ཆོས་ལུགས་ངན་པ་དེ་འདྲའམ་ཡང་ན་ཚོགས་པ་ངན་པ་དེ་འདྲ་གིས་ང་ཚོ་གི་ཆོས་ལུགས་སམ་ཡང་ན་ང་ཚོ་གི་མི་རིགས་དེ་དབང་དུ་བསྒྱུར་བསམ་ན། ཁོ་ཚོ་གི་ལས་ཀ་ག་འདྲ་ཞིག་ལས་ཀྱི་རེད་ཟེར་ན། དཔེར་ན་ང་ཚོ་གི་སྲིད་གཞུང་གིས་ག་རེ་ཟེར་གྱི་ཡོད་རེད་ཟེར་ན། ལོ་8འི་ནང་ཚན་གྱི་འཆར་གཞི་དང་པོ། ལོ་8འི་ནང་ཚན་གྱི་འཆར་གཞི་གཉིས་པ། ལོ་8འི་ནང་ཚན་གྱི་འཆར་གཞི་གསུམ་པ། གང་ལྟར་ཀྱང་ལོ་100གི་ནང་ལ་འཆར་གཞི་ཁ་ཤས་ཅིག་ལ་བརྟེན་ནས་དོན་དག་ཆེན་པོ་ཅིག་འགྲུབ་ཡས་དེ་འདྲས་ཅིག་གསུངས་ཡོང་གི་འདུག་དཔེ་དེ་ལྟར་དུ། ཚོགས་པ་ངན་པའམ་ཡང་ན་ཆོས་ལུགས་ངན་པ་དེ་འདྲས་ཀྱིས་ཡང་། འཆར་གཞི་དུས་ཚོད་རིང་པོ་ཅིག་གི་ནང་ལ་འཆར་གཞི་ཁ་ཤས་ཅིག་བཞག་ནས་ང་ཚོ་གི་མི་རིགས་སམ་ཡང་ན་ང་ཚོ་གི་ཆོས་ལུགས་དེ་དབང་དུ་བསྒྱུར་གྱི་རེད། ཁྱེད་རྣམ་པ་ཡག་པོ་ཅིག་གསན་ཤོག་ཨ། ངས་དེ་རིང་སང་ཉིན་ང་ལ་དུས་ཚོད་ཡོད། ངས་ཁྱེད་རྣམ་པ་ལ་ཁ་གསལ་པོ་ཅིག་ཞུ། གང་ལྟར་ཀྱང་ཁོ་ཚོ་གི་འཆར་གཞི་དང་པོ་དེ་ག་རེ་བཞག་གི་རེད་ཟེར་ན། འཆར་གཞི་དང་པོ་དེ། ཁོ་ཚོ་གི་ང་ཚོ་གི་སྤྱི་ཚོགས་ནང་ལ་ཡོད་པའི་ང་ཚོ་གི་ཆོས་ལུགས་ནང་ལ་ཡོད་པའི་བླ་མ་དགེ་བའི་བཤེས་གཉེན་རྣམ་པ། མཁས་པའི་དབང་པོ་རྣམ་པ། མི་འཇོན་ཐང་ཅན་རྣམ་པ། ཁོང་རྣམ་པ་ལ་དགག་པ་རྣམ་པ་སྣ་ཚོགས་བརྒྱབ། ཁོང་རྣམ་པ་ལ་ཞྭ་མོ་ནག་པོ་རྣམ་པ་སྣ་ཚོགས་ཅིག་གཡོགས་ནས། ཁོང་རྣམ་པ་ཕྱག་ལས་གནང་མི་བདེ་བ་ཅིག་བཟོ་གི་རེད། ཁོང་རྣམ་པ་ལ་འཇོན་ཐང་ཡོད་ན་ཡང་འཇོན་ཐང་དེ་སྟོན་ས་མེད་པ་ཅིག་བཟོ་གི་རེད། འདི་ཁོང་ཚོ་གི་འཆར་གཞི་དང་པོ་དེ་རེད། འདི་ལ་ཧ་ལས་པ་དགོས་པ་ཆེན་པོ་ཡོད་རེད། དེ་ནས་འཆར་གཞི་གཉིས་པ་དེ་ག་རེ་རེད་ཟེར་ན། འཆར་གཞི་གཉིས་པ་དེ་ད་ཁོང་ཚོ་གི་ང་ཚོ་གི་ཆོས་བརྒྱུད་དང་ཆོས་བརྒྱུད་བར་ལ་དཀྲུག་ཤིང་རྣམ་པ་སྣ་ཚོགས་བརྒྱབ་ཡོང་གི་རེད། དགོན་པ་དང་དགོན་པ་གི་བར་ལ་དཀྲུག་ཤིང་བརྒྱབ་ཡོང་གི་རེད། བླ་མ་དང་བླ་མ་གི་བར་ལ་དཀྲུག་ཤིང་བརྒྱབ་ཡོང་གི་རེད། དངོས་གནས་ཁོང་ཚོ་མི་ཁ་ཤས་ཅིག་ལ་གཞན་པ་གི་སྒོར་མོ་སྤྲད་ནས་ང་ཚོ་གི་ནང་ལ་སྐད་ཆ་འདྲ་དང་མ་འདྲ་དཀྲུག་ཤིང་རྒྱག་ཡས་ཀྱི་སྐད་ཆ་དེ་ཚོ་བཤད་རུ་བཅུག་གི་རེད། དངོས་གནས། དེ་ལ་བརྟེན་ནས་ནུས་པ་ག་རེ་ཐོན་གི་རེད་ཟེར་ན། ང་ཚོ་གི་ཆོས་བརྒྱུད་དང་ཆོས་བརྒྱུད་བར་ལ་དད་པ་མེད་པ་ཆགས་འགྲོ་གི་རེད། བླ་མ་དང་བླ་མ་གི་བར་ལ་མཐུན་སྒྲིལ་མེད་པ་ཆགས་འགྲོ་གི་རེད། དེ་ལ་བརྟེན་ནས་དགོན་པ་དང་དགོན་པ་གི་བར་ལ་མཐུན་སྒྲིལ་མེད་པ་ཆགས་འགྲོ་གི་རེད། དངོས་གནས་ཁོང་ཚོ་གི་ད་ཅི་བོན་པོ་དང་བན་དེ་ཡིན་ན་འདྲ། གང་ལྟར་ཀྱང་སྟོན་པ་གཤེན་རབ་མི་བོ་ཆེ་གི་རྗེས་འཇུག་པ་ཡིན་ན་འདྲ། ཡང་ན་སྟོན་པ་ཤཱཀྱ་ཐུབ་པ་གི་རྗེས་འཇུག་པ་ཡིན་ན་འདྲ། དེ་ཚོའི་གི་བར་ལ། ཐ་ན་ས་སྐྱ་དང་དགེ་ལུགས་པ་ཟེར་རྒྱུ། ཡང་ན་དགེ་ལུགས་པ་དང་རྙིང་མ་ཟེར་རྒྱུ། དགེ་ལུགས་པ་དང་བཀའ་བརྒྱུད་པ་ཟེར་རྒྱུ། དེ་ཚོ་གི་བར་ལ་མི་མཐུན་ས་ཆུང་ཆུང་ཅིག་ཡོད་པ་ཡིན་ན་ཡང་། དེ་ཚོ་ཆེན་པོ་བཟོས། གནས་ཚུལ་ཆུང་ཆུང་དེ་ཆེན་པོ་བཟོས་ནས་དཀྲུག་ཤིང་རྣམ་པ་སྣ་ཚོགས་བརྒྱབ་ཡོང་གི་རེད། དེ་ལ་བརྟེན་ནས་དེའི་ནང་ལ་མང་ཚོགས་ཧ་མ་གོ་མཁན་མང་པོ་ཅིག་དེའི་ནང་ལ་འཚང་ཡོང་གི་རེད། དེ་ལ་བརྟེན་ནས་ང་ཚོ་གི་མི་རིགས་དེ་ལ་མཐུན་སྒྲིལ་མེད་པ་བཟོ་གི་རེད། མི་རིགས་དེ་ལ་མཐུན་སྒྲིལ་མེད་པ་ཆགས་དུས་ཙམ་པ་དེ་ནི་ག་འདྲ་ཆགས་ཡོང་གི་རེད་ཟེར་ན། ད་ཁོང་ཚོ་གི་འཆར་གཞི་གསུམ་པ་དེ་ལག་བསྟར་བྱས་ཡོང་གི་རེད། འཆར་གཞི་གསུམ་པ་དེའི་ནང་ལ་ཁོང་ཚོ་གི་ག་རེ་བྱེད་ཀྱི་རེད་ཟེར་ན། ད་འཆར་གཞི་དང་པོ་དང་གཉིས་པ་གི་ནང་ལ་ཁོང་ཚོ་གི་མི་མང་པོ་མངགས་ཡོང་གི་མ་རེད། མི་ཁ་ཤས་ཅིག་ཁོང་ཚོ་གི་སྒོར་མོ་སྤྲད། གང་ལྟར་ཀྱང་མི་ཀླད་པ་བདེ་པོ་ཡིན་མཁན། མགོ་བདེ་པོ་ཡིན་མཁན། དེ་ནི་ག་རེ་བྱེད་དགོས་ན་ཡང་བྱེད་ཕོད་མཁན། མི་སྨྱོན་པ་འདྲ་པོ་དེ་འདྲས་འགའ་ཤས་ཅིག་མངགས་ཡོང་གི་རེད། དེ་ཚོ་ལ་དཀྲུག་ཤིང་རྣམ་པ་སྣ་ཚོགས་རྒྱབ་རུ་བཅུག་གི་རེད། མི་མང་པོ་མངགས་ཡོང་གི་མ་རེད། འཆར་གཞི་གསུམ་པ་ལ་ད་ཁོང་ཚོ་མི་མང་པོ་ཅིག་མངགས་ཡོང་གི་རེད། མི་མང་པོ་ཅིག་མངགས། ཁོང་ཚོ་རང་གི་ཆོས་ལུགས་དེ་བེད་སྤྱོད་བཏང་ནས་ང་ཚོ་གི་སྤྱི་ཚོགས་ནང་ལ་ལས་ཀ་རྣམ་པ་སྣ་ཚོགས་ཅིག་སྒྲུབ་རུ་བཅུག་གི་རེད། ཁོང་ཚོ་རང་གི་ཆོས་ལུགས་དེ་ཡག་པོ་ཡིན་རབས། བཟང་པོ་ཡིན་རབས། ང་ཚོ་གི་ཆོས་ལུགས་དེ་ངན་པ་ཡིན་རབས། བཟང་པོ་མིན་རབས། ང་ཚོ་གི་ཆོས་ལུགས་དེ་ང་ཚོ་གི་རྐང་པ་ནས་འཐེན་མཁན་ཡིན་རབས། ཁོང་ཚོ་གི་ཆོས་ལུགས་འདི་ང་ཚོ་ལ་ཕན་ཐོགས་ཀྱི་ཡོད་རབས། འདི་འདྲའི་གི་སྐད་ཆ་མང་པོ་ཅིག་བཤད། འདི་འདྲའི་གི་ལས་ཀ་མང་པོ་ཅིག་ལས་ཡོང་གི་རེད། དེ་ལས་པ་ལ་བརྟེན་ནས་ད་ང་ཚོ་གི་མང་ཚོགས་མང་པོ་ཅིག་དེ་ལ་དོགས་པ་ཐེ་ཚོམ་ཟ་གི་རེད། དངོས་གནས་ང་ཚོ་གི་ཆོས་ལུགས་དེ་ཡིན་རྒྱུ། འཆར་གཞི་དང་པོ་དང་གཉིས་པ་གི་ནང་ལ་ཁོང་ཚོ་གི་ལག་བསྟར་བྱེད་དུས་ཙམ་པ་ང་ཚོ་གི་ཆོས་ལུགས་དེ་ནང་ལ་མཐུན་སྒྲིལ་མེད་པ་བཟོ་རྒྱུ། དེ་ནས་ཕན་ཚུན་དད་པ་མེད་པ་བཟོ་རྒྱུ། ང་ཚོ་ལ་བདེ་སྐྱིད་མེད་པ་བཟོ་རྒྱུ། དེ་ཚོ་ཚང་མ་དེ་ཁོང་ཚོ་གི་འཆར་གཞི་བཞག་ནས་བཟོས་པ་རེད་ད། ཡིན་ན་ཡང་ང་ཚོ་མང་ཚོགས་མང་པོ་ཅིག་གིས་ཧ་མ་གོ་བ་བྱས། དངོས་གནས་དྲང་གནས་ཀྱི་ཁོང་ཚོས་བཤད་པ་དེ་ཡིན་ས་རེད། ང་ཚོའི་ཆོས་ལུགས་དེ་ང་ཚོ་ལ་བདེ་སྐྱིད་མེད་བྱས། ང་ཚོ་གི་རྐང་པ་ནས་འཐེན་མཁན་དེ་འདྲས་ཅིག་ཡིན་ས་རེད་མ་གཏོགས་ཅིག་ཕན་ཐོགས་ས་མ་རེད་བསམ་ནས་བློ་ཁ་དེ་ཁོང་ཚོ་གི་ཆོས་ལུགས་སྔོན་འཇོག་ལ་ཕྱོགས་འགྲོ་རེད། ཕྱོགས་པ་དེ་ལ་བརྟེན་ནས་ཁོང་ཚོ་གི་འཆར་གཞི་བཞི་པ་དེ་བེད་སྤྱོད་གཏོང་གི་རེད། འཆར་གཞི་བཞི་པ་དེ་ལག་བསྟར་ག་འདྲས་བྱེད་ཀྱི་རེད་ཟེར་ན། ད་ཁྱེད་རང་ཚོ་ཤོག་ང་ཚོའི་ཆོས་ལུགས་ནང་ལ་འཛུལ་ཤོག་ཟེར་གྱི་རེད། དེ་འདྲས་བྱས་ནས་གང་ལྟར་ཀྱང་ཁྱེད་རང་གི་ཆོས་ལུགས་མེད་པ་བཟོ་གི་རེད། ང་ཚོའི་ཆོས་ལུགས་མེད་པ་བཟོ་གི་རེད། ཁྱེད་རང་གི་ཆོས་བརྒྱུད་མེད་པ་བཟོ་གི་རེད། ང་ཚོའི་ཆོས་བརྒྱུད་མེད་པ་བཟོ་གི་རེད། ང་ཚོའི་མི་རིགས་དེ་མེད་པ་བཟོ་གི་རེད། ཚང་མ་གཞན་པ་གི་དབང་དུ་འགྱུར་གི་རེད། མདོར་ན། ཡིན་དུས་ཙམ་པ་ཁྱེད་རྣམ་པ་ཧ་ལས་པ་གཟབ་གཟབ་གནང་། བོན་པོ་ཡིན་ན་འདྲ། བན་དེ་ཡིན་ན་འདྲ། ང་འདྲ་ཡིན་ན་དངོས་གནས་དེ་ཚོའི་རིགས་ལ་སྐད་ཆ་དེ་ཚོ་བཤད་མཁན་རིགས་ལ་རྒྱབ་སྐྱོར་རྩ་བ་ནས་བྱས་མེད། ད་ངས་གནས་སྐབས་དེ་ཚོ་ཧ་གོ་གི་འདུག་ཡིན་དུས་ཁྱེད་རྣམ་པ། སྟོན་པ་གཤེན་རབ་མི་བོ་ཆེ་གི་རྗེས་འཇུག་པ་བོན་པོ་ཡིན་ན་འདྲ། ནང་པ་སངས་རྒྱས་པའི་རྗེས་འཇུག་པ། སྟོན་པ་ཤཱཀྱ་ཐུབ་པའི་རྗེས་འཇུག་པ། ད་བན་དེ་ཡིན་ན་འདྲ། ང་ཚོ་ཚང་མ་མཐུན་སྒྲིལ་ཡག་པོ་བྱིས། ང་འདྲ་ཡིན་ན་དངོས་གནས་སྟོན་པ་གཤེན་རབ་མི་བོ་ཆེ་གི་ཆོས་ལ་ཡང་སློབ་སྦྱོང་བྱེད་མྱོང་། ནང་པ་སངས་རྒྱས་པ་སྟོན་པ་ཤཱཀྱ་ཐུབ་པས་གསུངས་པའི་ཆོས་ལ་ཡང་སློབ་སྦྱོང་བྱེད་མྱོང་། གང་ལ་ཡིན་ན་ཡང་དགའ་པོ་ཡོད། དངོས་གནས་ཆགས་སྡང་རྩ་བ་ནས་བྱེད་ཀྱི་མེད། ཡིན་ན་ཡང་ཁྱེད་རྣམ་པ་མང་པོ་ཅིག་དེ་ཚོ་ལ་སློབ་སྦྱོང་མ་བྱས་པ་བྱས། དེ་ནི་གཞན་པ་གི་ཁ་ལ་རྒྱུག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 ་དེ་འདྲས་བྱས་ཆགས་སྡང་གི་ལས་ཀ་མང་པོ་ཅིག་ལས་ཀྱི་འདུག། སྐད་ཆ་དྲང་པོ་བཤད་པ་ཡིན་ན། ཁྱེད་རང་གིས་ད་ལྟ་བསམ་བློ་བཏང་པ་ཡིན་ན་ཁོ་ཚོས་སྐད་ཆ་བཤད་རྒྱུ་དེ་ཚོ་ཁྱེད་རང་གི་བླ་མ་ལ་ཕན་ཐོགས་ཀྱི་འདུག་ཁྱེད་རང་གི་དགོན་པ་ལ་ཕན་ཐོགས་ཀྱི་འདུག་བསམ་གྱི་ཡོད་ཀྱི་རེད། ད་དོན་ངོ་མའི་ཐོག་ལ་ཁྱེད་རང་ཚོ་ཁོ་ཚོའི་ལག་ཆ་བྱེད་ཀྱི་ཡོད་རེད། ང་ཚོའི་མི་རིགས་དེ་མེད་པ་བཟོ་གི་ཡོད་རེད། ང་ཚོའི་ཆོས་ལུགས་དེ་ཚོ་ཆོས་བརྒྱུད་དེ་ཚོ་མེད་པ་བཟོ་གི་རེད། ཡིན་དུས་དེ་ཚོ་ལ་རྣམ་པ་ཀུན་ཏུ་ཁྱེད་རྣམ་པ་ཚང་མ་གིས་ཧ་ལས་པ་གཟབ་གཟབ་བྱེད་མ་གཏོགས་ཧ་ལས་པ་ཉེན་ཁ་ཆེན་པོ་རེད། མི་དེ་ཚོའི་རྗེས་ལ་ཡག་ཤོས་བྱུང་ན་མ་རྒྱུག་ཞུ་རྒྱུ་དེ་ཡིན། ཡ་ཐུགས་རྗེ་ཆེ།